ཁྱེད་རྣམས་སྐུ་ཁམས་བཟང་། སྤྱི་ལོ་2017ལོའི་ཟླ་བ་4པའི་ཚེས་24རེས་གཟའ་ཟླ་བའི་ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་རྒྱུ་ཡིན། ང་ཚུལ་ཁྲིམས་རྒྱ་མཚོ་ཡིན། ཡིད་སྐྱོ་བའི་གནས་ཚུལ་ཞིག་ལ། གཟའ་པ་སངས་ཏེ་སྤྱི་ཟླ་4པའི་ཚེས་21ཉིན། རྒྱ་གར་གྱི་མཚན་མོ་ཆུ་ཚོད་11དང་སྐར་མ་24འི་ཐོག་དགའ་ལྡན་ཁྲི་རིན་པོ་ཆེ་དགོངས་པ་ཆོས་དབྱིངས་སུ་ཐིམ་འདུག། རྗེ་བཙུན་བློ་བཟང་བསྟན་འཛིན་མཆོག་ནི་དགའ་ལྡན་ཁྲི་ཐོག་103པ་ཡིན་ཞིང་། ན་ནིང་སྤྱི་ལོ་2016ལོའི་ཟླ་བ་10པའི་ཚེས་19འི་ཉིན། གོང་ས་མཆོག་གིས་འཇམ་མགོན་རྒྱལ་བའི་རྒྱལ་ཚབ་དགའ་ལྡན་ཁྲི་ཐོག་103པར་བསྐོ་གཞག་གི་བཀའ་ཡིག་སྩལ་ཞིང་། སྤྱི་ཟླ་11པའི་ཚེས་5ལ་དགའ་ལྡན་ཁྲི་བཞུགས་ཀྱི་མཛད་སྒོ་ཚོགས་འདུག། སྔོན་ནས་བཟུང་སྐུ་སྙུང་བཞེས་ཡོད་པ་དེ། འདས་པའི་ཟླ་ཤས་ཀྱི་རིང་ལ་ཇེ་སྡུག་ཏུ་སོང་ནས་སྨན་ཁང་དུ་བཞུགས་ཡོད་པ་དང་། སྐབས་དེར་གོང་ས་མཆོག་སྨན་ཁང་དུ་ཕེབས་ནས་ཁྲི་རིན་པོ་ཆེར་འཚམས་གཟིགས་གནང་འདུག། དགའ་ལྡན་ཁྲི་ཐོག་103པ་རྗེ་བཙུན་བློ་བཟང་བསྟན་འཛིན་མཆོག་ནི་སྤྱི་ལོ་1937ལོར་བོད་རྒྱལ་ཐང་ཡ་རིར་སྐུ་འཁྲུངས་ཤིང་། ད་ལྟ་དགུང་གྲངས་80ལ་སླེབས་ཡོད་པ་རེད། བཞུགས་སྒར་དུ་བཀའ་ཤག་གིས་མྱ་ངན་མཚོན་ཆེད་སྨོན་ལམ་གསུངས་ཏེ། ཉིན་ཤས་ཀྱི་རིང་ལ་གཞུང་གི་ལས་ཁུངས་རྣམས་སྒོ་བརྒྱབ་ཡོད་པ་དང་། ཡང་བོད་ནང་ཁུལ་གྱི་ས་ཆ་མང་པོ་རུ་མཆོད་འབུལ་སྨོན་ལམ་ཚོགས་འདུག། ཧྥ་རན་སིའི་སྲིད་འཛིན་འོས་བསྡུའི་སྐོར་ཐེངས་དང་པོའི་ནང་ལ་འོས་མི་ལངས་མཁན་རྣམས་ཀྱི་ནང་ནས་ཨེམ་མེ་ནུ་ཨེལ་མེ་ཁི་རོན་དང་མེ་རི་ལི་ཕེན་གཉིས་ལ་འོས་ཤོག་འཕེན་མཁན་མང་ཤོས་ཐོབ་ཡོད་པས། འོས་བསྡུའི་སྐོར་ཐེངས་མཐའ་མའི་ནང་དུ་ཁོང་གཉིས་ཀྱི་ནང་ནས་སུ་ཧྥ་རན་སིའི་སྲིད་འཛིན་ལ་སྡོད་རྒྱུ་ཡིན་མིན་ཐག་ཆོད་ཀྱིན་ཡོད་པ་རེད། ཁ་སང་གནས་ཚུལ་ཐོན་པ་ཡིན་ན། ཧྥ་རན་སིའི་སྲིད་འཛིན་ལ་ལངས་མཁན་མི་11ཡོད་པ་རྣམས་ཀྱི་ནང་ནས། རྒྱལ་གཅེས་རིང་ལུགས་པ་དང་ཕྱིར་མི་གནས་སྤོར་ལ་ངོ་རྒོལ་དང་རྒྱལ་མཚམས་དོ་དམ་ལ་འདོད་མོས་ཡོད་པའི་གཡས་ཕྱོགས་པ་ལྕམ་མེ་རི་ལི་ཕེན་ལ་འོས་ཤོག་གི་བརྒྱ་ཆ་21དང་ཚེག་5ཐོབ་ཡོད་ཅིང་། ཕྱོགས་གཉིས་སུ་མ་ལྷུང་བའི་བར་གནས་ཀྱི་ལངས་ཕྱོགས་འཛིན་མཁན་གྱི་སྐུ་ཞབས་མེ་ཁི་རོན་ལ་འོས་ཤོག་བརྒྱ་ཆ་23དང་ཚེག་8ཐོབ་ཡོད་པས། འོས་བསྡུའི་སྐོར་ཐེངས་དང་པོའི་ནང་ལ་ཁོང་ལ་རྒྱལ་ཁ་ཐོབ་འདུག། ཡིན་ན་ཡང་འོས་བསྡུ་སྐོར་ཐེངས་གཉིས་པའི་ནང་ལ། ཐེངས་འདིའི་འོས་མི་རྩེ་ཕུད་གཉིས་ཀྱི་ནང་ནས་སུ་ཧྥ་རན་སིའི་སྲིད་འཛིན་ལ་སྡོད་རྒྱུ་ཡིན་མིན་ཟླ་བ་རྗེས་མའི་ཚེས་7ཉིན་ཐག་ཆོད་ཀྱིན་ཡོད་པ་རེད། སྐུ་ཞབས་མེ་ཁི་རོན་ནི་ཡོ་རོབ་མཉམ་འབྲེལ་དང་ཚོང་ལས་ཀྱི་ལྟ་བ་འཛིན་མཁན་ཞིག་ཡིན་པ་དང་། ན་ནིང་སྤྱི་ཟླ་12པའི་ནང་ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་མཇལ་མྱོང་ཡོད་པའི་མི་ཞིག་ཀྱང་ཡིན་པ་རེད། ཨ་རི་དང་བྱང་ཀོ་རི་ཡའི་འབྲེལ་བ་ཛ་དྲག་ཡིན་པའི་སྐབས་འདིར། བྱང་ཀོ་རི་ཡས་སླར་ཡང་ཨ་མི་རི་ཀའི་མི་སེར་ཞིག་བཀག་ཉར་བྱས་ཡོད་པའི་གནས་ཚུལ་ཐོན་འདུག། ཀོ་རི་ཡའི་མི་རིགས་ཡིན་ཞིང་ཨ་མི་རི་ཀའི་མི་སེར་ཡིན་པའི་མིང་ལ་ཁྲོ་ནི་ཁེམ་ཟེར་བ་ཞིག་བྱང་ཀོ་རི་ཡས་གཟའ་སྤེན་པའི་ཉིན་ཀོ་རི་ཡའི་གནམ་ཐང་ནས་བཟུང་འདུག། དེའི་སྔོན་ལ་ཁྲོ་ནི་ཁེམ་ནི་བྱང་ཀོ་རི་ཡའི་སློབ་གྲྭ་ཆེན་མོའི་ནང་དུ་ཚན་རིག་དང་འཕྲུལ་འཁོར་རིག་པའི་སྐོར་ལ་སློབ་ཁྲིད་བྱེད་བཞིན་པའི་དགེ་རྒན་ཞིག་ཡིན་པ་དང་། ད་ལྟའི་ཆ་ལ་ཁྲོ་ནི་ཁེམ་འཛིན་བཟུང་བྱེད་དགོས་པའི་རྒྱུ་མཚན་གསལ་བོར་མེད་ཅིང་། སྔོན་ཆད་ཡིན་ན་བྱང་ཀོ་རི་ཡའི་བཙོན་ཁང་དུ་བཅུག་ཡོད་པའི་ཨ་མི་རི་ཀའི་མི་སེར་གཞན་གཉིས་ལ་བྱང་ཀོ་རི་ཡའི་རྒྱལ་ཁབ་ལ་ངོ་ལོག་བརྒྱབ་པའི་ཉེས་པ་བཙུགས་ནས། གཅིག་ལ་ལོ་10དང་གཅིག་ལ་ལོ་15ཡི་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་རེད། ཉེ་ཆར་ཨ་མི་རི་ཀའི་སྲིད་འཛིན་གཞོན་པ་ལྷོ་ཀོ་རི་ཡ་ལ་སོང་ནས་བྱང་ཀོ་རི་ཡ་ལ་བཟོད་སྒོམ་གྱི་སྲིད་ཇུས་དུས་ཚོད་ཡོལ་ཚར་བ་རེད་ཅེས་ཉེན་བརྡ་བཏང་ཡོད་པ་དང་། དེར་མ་ཟད་ཨ་མི་རི་ཀའི་མཚོ་དམག་གི་གྲུ་ཆེན་ཞིག་གྲུ་གཟིངས་གཞན་རྣམས་དང་མཉམ་དུ་བྱང་ཀོ་རི་ཡའི་ཕྱོགས་སུ་བསྐྱོད་ཡོད་པའི་སྐབས་འདིར། བྱང་ཀོ་རི་ཡས་བསྐྱར་དུ་ཨ་མི་རི་ཀའི་མི་སེར་ཞིག་བཙན་བཟུང་བྱས་ཡོད་པ་རེད། ཨ་ཧྥུ་ག་ནི་སི་ཐན་ལ་ཐ་ལི་བན་དྲག་སྤྱོད་ཚོགས་པས་གཏོར་རྒོལ་བྱས་ཏེ། དམག་མི་140ལྷག་བསད་ཡོད་པའི་གནས་ཚུལ་ཐོན་ཡོད་པ་དང་། དེའི་རྗེས་སུ་ཨ་ཧྥུ་གན་གྱི་དམག་མིའི་གཙོ་བདག་དང་རྒྱལ་སྲུང་བློན་ཆེན་གྱིས་རྩ་དགོངས་བྱས་ཡོད་པའི་གནས་ཚུལ་ཐོན་འདུག། དེ་རིང་གནས་ཚུལ་ཐོན་པ་ཡིན་ན། ཨ་ཧྥུ་གན་གྱི་སྲིད་འཛིན་གྷ་ནི་གྱི་ལས་ཁུངས་ཀྱིས་རྒྱལ་སྲུང་བློན་ཆེན་དང་དམག་མིའི་གཙོ་བདག་གཉིས་ཀྱིས་དགོངས་པ་ཞུས་ཡོད་པ་དེ། དགོངས་ཞུ་དེ་དང་ལེན་བྱས་ཡོད་པའི་གནས་ཚུལ་གསལ་བསྒྲགས་སྤེལ་འདུག། གཟའ་པ་སངས་ཉིན་མི་10ཐམ་པའི་ལུས་ལ་འབར་རྫས་ཐོགས་ནས་དམག་དཔུང་ཨང་209པའི་ནང་དུ་འཛུལ་ཡོང་སྟེ། ལུས་སྟེང་གི་འབར་རྫས་བཀལ་ནས་གཏོར་རྒོལ་བྱས་འདུག། གཏོར་རྒོལ་འདིའི་ཁྲོད་དུ་རྐྱེན་ལམ་དུ་ཕྱིན་པའི་ཁ་གྲངས་ཇེ་མང་དུ་འགྲོ་བཞིན་ཡོད་པ་དང་། གཏོར་རྒོལ་བྱུང་བ་དེའི་རྗེས་སུ་ཐ་ལི་བན་དྲག་སྤྱོད་ཚོགས་པས་གཏོར་རྒོལ་དེ་ཁོང་ཚོས་བྱས་པ་ཡིན་པ་གསལ་བསྒྲགས་སྤེལ་འདུག། གཟའ་སྤེན་པའི་ཉིན་མོ་འཛམ་གླིང་གང་སར་སའི་གོ་ལའི་ཉིན་མོ་སྲུང་བརྩི་བྱས་ཤིང་། ད་ལོའི་ལས་འགུལ་གྱི་ཁ་བྱང་ལ་ཚན་རིག་གི་ཆེད་དུ་གོམ་བགྲོད་ཞེས་མིང་བཏགས་ཏེ། ཁོར་ཡུག་སྲུང་སྐྱོབ་དང་གནམ་གཤིས་འགྱུར་ལྡོག་གི་ཚན་རིག་ལ་ཡིད་ཆེས་མེད་མཁན་ཚོར་ངོ་རྒོལ་གྱི་ཚུལ་དུ་ཁྲོམ་སྐོར་གཞི་རྒྱ་ཆེན་པོ་སྤེལ་འདུག། ཨ་རི་དང་འཇར་མ་ནི། ཨོ་སི་ཁྲི་ལི་ཡ་དང་ཐེ་ཝན་སོགས་གཙོ་བོར་བྱས་པའི་རྒྱལ་ཁབ་མང་པོའི་ཚན་རིག་པ་རྣམས་ཀྱིས་ཁྲོམ་སྐོར་བྱས་ཏེ། ཁོར་ཡུག་སྲུང་སྐྱོབ་དང་གནམ་གཤིས་འགྱུར་ལྡོག་གི་ཚན་རིག་ཁས་མི་ལེན་མཁན་ཚོ་དང་། ལྷག་པར་དུ་ཨ་མི་རི་ཀའི་སྲིད་འཛིན་ཁྲོམ་གྱིས་འཛམ་གླིང་ཚ་འགྱུར་ནི་མགོ་སྐོར་རེད་ཅེས་བཤད་ཡོད་པས། ཨ་རིའི་སྲིད་འཛིན་ལ་ཡང་ངོ་རྒོལ་བྱས་འདུག། སྲིད་འཛིན་ཁྲོམ་གྱིས་རྒྱལ་ཡོངས་འཕྲོད་བསྟེན་ཞིབ་འཇུག་ཁང་གི་འགྲོ་གྲོན་བརྒྱ་ཆ་18དང་ཁོར་ཡུག་སྲུང་སྐྱོབ་ལས་ཁུངས་ཀྱི་འགྲོ་གྲོན་བརྒྱ་ཆ་31བཅད་ཡོད་པ་དེ་དག་མཚོན་པའི་ཨ་རིའི་སྲིད་འཛིན་ཁྲོམ་གྱི་སྲིད་ཇུས་མང་པོ་ལ་རྒན་དར་གཞོན་གསུམ་གྱིས་ངོ་རྒོལ་གཞི་རྒྱ་ཆེན་པོ་བྱས་འདུག། མཚམས་འདི་ནས་དེ་རིང་གི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་ཚར་བ་ཡིན། ལས་རིམ་གཟིགས་པར་ཐུགས་རྗེ་ཆེ།